ཨོ་དྲ་གྲོགས་རྣམ་པ། ད་དེ་རིང་ཆུ་འདི་ནས་རྒྱབ་བརྙན་ཟེར་གྱི་འདི་མོ་ཟིག་བྱ་ལ། ད་རྒྱབ་བརྙན་དུ་གོ་ཆི་ཟིག་ཡིན་ནི་ན། རྒྱབ་བརྙན་དུ་གོ་ཆི་ཟིག་ཡིན་གོ་གོ་ནི་ན། ཨོ་ད་ཅིག་བྱ་ལ། དེ་ཡིན་དང་ན། འདི་སྒྲ་དང་བརྙན་གཉིས་ཀ། ད་འདི་དཔེ་འཇོག་རྒྱུ་ཟིག་གི་སྒྲ་དང་བརྙན་གཉིས་ཀ་འདི་ན་ཡོད་གི་རེད། ཡོད་གི། དེ་ཡིན་དང་ན། ད་འདིའི་ཕྱི་ཚོ་འདི་དཔེ་འཇོག་རྒྱུ་ན། ད་འདི་ཨ་ཁུ་བླ་མ་སྐྱབས་རེད། ཨ་ཁུ་བླ་མ་སྐྱབས་ཀྱི་སྐད་ཆ་བཤད་ཞོར་ར་བརྙན་སྟོན་དགོས་རྒྱུ་ཟིག་ཡིན་རྒྱུ་ན། བརྙན་ཁིར་ག་མ་བསྟན་ན་ཁིར་གི་སྒྲ་བཞག་བཏང་ངས། སྒྲ་བཅག་གི་ཞིག་གི་དེ་ནས་བརྙན་སྟོན་རྒྱུ་དེ་གཞན་པ་ཟིག་སྟོན་དགོས་ན་ཆི་ཟིག་ཡེད་དགོས་གི། ད་དེ་བྱ་ལ། དེ་རིང་ཨ་ཆེ་དེ་རིང་དེ་བྱ་ལ། ད་དེའི་མྱིང་ང་ད་རྒྱབ་བརྙན་ཟེར་ན་ཆོག་གི། ད་རྒྱབ་བརྙན་ཟེར་ན་ར་ཆོག་གི། ད་དཔེ་འཇོག་རྒྱུ་ན་སྐད་ཆ་བཤད་གོ་ནོ་དེའི། སྐད་ཆ་བཤད་གོ་དེའི་སྐབས་དེ་ད་དེ་རྒྱབ་ལོགས་ག་ཟེར་གོ་རྒྱུ་ར། ད་རྒྱབ་ལོགས་ནས་བརྙན་སྟོན་རྒྱུ་ཅན་པོ་དེ་ཟེར་གོ་ནི། ད་ཡིན་རྒྱུ་རྒྱབ་བརྙན་ཟེར་ན་དོན་དག་ན་ར་དེ་མོ་ཟིག་རེད། ད་ཡང་འདང་རྒྱབ་གི་རྒྱབ་གི། བརྙན་དུ་སྐད་ཆ་བཤད་གོ་ནོ། སྐད་ཆ་ལྟག་རྒྱབ་ན་བཤད་གོ་ན་ར་འདྲ། བརྙན་དུ་སྔུན་ཚོ་ཁྱེར་ཡོང་ན་ཆོག་ག། དེ་ཆི་ཟིག་ག་མདུན་བརྙན་ཟེར་ན་མི་ཆོག་ནི་རེད། དེ་མོ་ར་ཟེར་ན་ཐང་རེད་འདྲ། ད་གང་ལྟར་ཀྱང་ཡིན་རྒྱུ་ད་དེ་རྒྱབ་བརྙན་རེད། འོ་དེ་མོ་ཟིག་རེད། ད་དེ་ཡིན་དང་ན་ཨ་ཆོས་དེ་རིང་དེ་ཆི་ཟིག་ཡིན་འཇོག་དགོས་གི། དེ་གཅིག་བྱ་ལ། ད་དཔེ་འཇོག་རྒྱུ་ན་འདི་ཨ་ཁུ་བླ་མ་སྐྱབས་ཀྱི་ཁ་སང་གི་ཞི་མོ་གང་གི་འདི་སྐྱེས་སྐར་ཡིན་ཟེར་དེ་ཟེར་གོ་ནི་རེད། ཨ་ཆོས་དེའི་སྒྲ་དེ་བཙལ་དགོས། དཔེ་འཇོག་རྒྱུ་ན་ད་འདིའི་ནང་གི་གང་ཅན་པོ་དེ་ནས་འདི་གང་གི་ས་ཚུགས་གང་ང་ཁེ་དེ་ཐ་སོ་ད་ཁི་གེ་འོ་དེ་རིང་ཉིད་ཀྱི་ཞི་མོ་སྐྱེས་སྐར་ཡིན་ཟེར་གོ་ནོ་དེ་དེའི་སྒྲ་དེ་བཙལ་དགོས། དཔེ་འཇོག་རྒྱུ་ན་ད་འདི་མོ་ཟིག་རེད། ད་འདི་ཁེ་མ་ར་ཁི་གེ་སྐད་ཆ་བཤད་གི་ཞིག་ཡོད་ཀ། ད་དེ་རིང་འདི་ན་ངེད་ཀྱི་ཞི་མོ་ཨ་ཏི་གི་ཆུང་ངུ་ལོ་8་བུད་བཏང་ནི། ད་དེ་སྐྱེས་སྐར་ཟིག་བཏང་ངས། དེ་ནས་ཕ་ཡུལ་གཅིག་པ་དེ་ཚོ་མཉམ་དུ་ཅིག་འཛོམས་ཡས་ནས་ཟ་མ་ཟིག་མཉམ་གི་ཟོས། དེ་ནས་གླིང་ཀ་འདི་ཙིག་སྐྱིད་པོ་ཟིག་རེད་ཤག། འོ་ད་འདི་རེད། ད་ཁ་སང་གི་ཞི་མོ་ལོ་8་བུད་བཏང་ནོ་དེའི་སྐྱེས་སྐར་ཡིན་ཟེར་གོ་ན། དེའི་སྐབས་དེ་ད་ཞི་མོ་གི་སོང་ངས། ཁ་སང་གི་ཞི་མོ་གི་འདི་ན་ད་འདི་ཆི་ཟེར་དགོས་ཀྱི་རེད། འདི་སྐྱེས་སྐར་ཆག་གྲི་ཡིན་ན་ཅི་ཟེར་གི་མོ། དེ་ཆག་གྲི་ཅན་པོ་འདི་ལ་ཀ་འདི་ཡང་ལ་ཡོང་ནོ་ཅན་པོ་འདི་བཙལ། འདི་སོང་ད་བཞག། འདི་ཡོང་ཁུངས་གི་ནང་ནས་བཙལ་ཡི་ད་བཞག། འདི་ཐོན་ནི་ར། ད་དཔེ་འཇོག་རྒྱུ་ན་འདི་ན་ཡོད་ཀ། འདི་སེར་བོ་ཀ་ཡར་འདི་མར་འདི་ན་བཙལ་ཐུབ་ནི་རེད་གོ། འདི་ཁེ་ཡར་མར་སོང་ན་འདི་འོ་ཆག་གྲི་ཅན་པོ་ཀ་ན་ཐོན་ནི་ར། ད་བསྡད་དང་དེ་ནས་འདི་ནས་ཡར་ར་ཡོང་ད་བཞག་ཡང་། འོ་ཀ་ཡང་ལ་ཀ་ཚང་མ་ལྟ་ཡི་ཚར་དོ་ཀ། ཀ་ན་ཐོན་ནི་ར། ད་སོང་བའི་དཀར་ཐིག་གསུམ་ཅན་པོ་འདི་ནོན་དགོས་གི། འདི་ནན་བཏང་ན་འདི་ནང་ན་སྣ་ཁ་མང་ང་ཟིག་ཡོད་ཀི་ར། ད་འདི་རེ་རེ་རེ་ཞིག་ཨ་ཆི་བྱ་ལ། ད་འདི་འདི་ནང་ནས་གང་རེད་ཟེར་ན། དེ་དང་མོ་དཀར་ཐིག་གསུམ་ཅན་པོ་འདི་མ་རེད། འདི་འདེམས་ཁ་མང་ང་ཅན་པོ་རེད། དེ་མར་ནི་མོ་སྒྲ་གི་རླབས་ཅན་པོ་རེད། དེ་ཨ་ཆི་བྱ་བཏང་རེད། དེ་ནས་ད་གྲུ་བཞི་ཉིས་བརྩེགས་ཅན་པོ་ཀ་རེད། ད་ཀ་ཆི་ཟེར་གོ་ནི་རེད་ཟེར་ན། བརྙན་ནི་ཉིས་བརྩེགས་ཡེད་ཐུབ་པ་ཟེར་གོ་ནི་རེད་ཡ། ད་འདི་ལ་ཁ་ཆི་ནོ་ན་གོ། འོ་འདི་རེད་ཡ། ད་འདི་ད་ཨ་ཁུ་བླ་མ་སྐྱབས་ཀྱི་ཁ་སང་གི་ཞི་མོ་ལོ་8་བུད་བཏང་ངས་སྐྱེས་སྐར་རོལ་གི་ཡོད་ཟེར་དེ་ཐ་སོ་ད་བརྙན་ཀ་ཤར་ཡོང་གོ་ཀ། འོ་ཀ་མོ་ཟིག་རེད་ཡ། ད་ཀ་ད་བརྙན་ནི་ཉིས་བརྩེགས་ཡེད་ན་ཀ་ཤེས་ཉིས་བརྩེགས་ཡེད་དགོས་ནི་རེད། འོ་དེ་མོ་ཟིག་རེད་ཡ། ད་དེ་ནས་ད་ཆུ་འདི་བརྙན་འདི་མ་ར་ཅིག་བལྟས་ནས་ད་ཆི་མོ་ཟིག་རེད་ཅིག་ལྟ་གོ། ཞི་མོ་ཨ་ཏི་གི་ཆུང་ངུ་ལོ་8་བུད་བཏང་ནི། ད་དེ་སྐྱེས་སྐར་ཟིག་བཏང་ངས། དེ་ནས་ཕ་ཡུལ་གཅིག་པ་དེ་ཚོ་མཉམ་དུ་ཅིག་འཛོམས་ཡས་ནས་ཟ་མ་ཟིག་མཉམ་གི་ཟོས། དེ་ནས་གླིང་ཀ་འདི་ཙིག་སྐྱིད་པོ་ཟིག་རེད་ཤག། གླིང་ཀ་འདི་ནང་མཉམ་དུ་ཅིག་འཛོམས་གོ་ནོ་དེ་ཡིན་ཧ་ནས། འོ་དེ་རེད་གོ། ད་འདི་རྒྱབ་བརྙན་འཇོག་ཚུལ་བཤད་ལས་ཚར་སོང་ནི་རེད་གོ། རྒྱབ་བརྙན། རྒྱབ་ལོགས་གི་བརྙན་འཇོག་ཚུལ་དེ་བཤད་ལས་ཚར་སོང་ནི་རེད། འོ་དེ་མོ་ཟིག་ཡིན་ཐལ།